ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ང་དེ་རིང་བི་ལོག་ཅིག་བཟོ་བསམ་སོང་། ད་ལྟ་བི་ལོག་བཟོ་ས་ཆ་དེ་ག་ལ་ན་ཚང་མ་ཧ་གོ་གི་རེད། ནས་ཅོན་ཏ་ར་ད་ལྟ་རྒས་གསོ་ཁང་ཅིག་ཡོད། དེ་སྔོན་དེ་གསར་པ་བཟོ་ཚར་ཟེར། སྔོན་མ་རྙིང་པ་ཅིག་ཡོད་རེད། དེ་ད་ལྟ་གསར་པ་བཟོ་བཅོས་བཏང་ནས་ད་ལྟ་དེ་གསར་པ་དེ་གྲུབ་ཚར་ཟེར་རེད། ནི་ད་དེ་རིང་ང་གཙོ་བོ་རྒྱུ་མཚན་དགོས་པ་རྒྱུ་མཚན་ལབ་དགོས་ར། དེ་ང་ད་ལྟ་ཊི་བེཊ་རྡོ་རྗེ་གི་སབ་སི་ཀ་རའི་བར་ཅིག་འདུག་ཕྱི་རྒྱལ་ནས་རེད་ཤག་ར། དེ་དེ་རིང་འདི་ལ་ཁ་ལག་ཅིག་བཏང་རོགས་ཞེས་ལབ་འདུག་ཨ་ནི་རྒྱུ་མཚན་ལབ་ན་ད་གཙོ་བོ་དེ་ང་ད་ལྟ་གསལ་བོ་ཅིག་ཡག་པོ་ཧ་གོ་མ་སོང་། ཡིན་ནའི་ད་ཅི་ནས་ཊི་བེཊ་རྡོ་རྗེ་གི་ཅེ་ནལ་ལ་ལྟ་ད་ར་ཨ་ནི་ཚང་མ་ཧ་གོ་གི་རེད། ཨ་ནི་ད་ལྟ་ཁོ་ཚོ་ཚང་མ་ནང་ལོགས་སླེབས་ཚར་ཤག་ང་ད་ལྟ་རང་སླེབས་ཡིན་པ། ཨ་ནི་ཁོ་ཚོ་ནང་ལོགས་ད་ལྟ་ལས་ཀ་བྱེད་བསྡད་ཡོད་ས་རེད། ཨ་ནི་ངས་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ་ཨ་ནི་ལྟད་མོ་འདི་མགོ་ནས་མཇུག་ཏུ་ཡག་པོ་ཅིག་གཟིགས་ཡ་ལ་རེ་བ་ཡོད། ཡག་པོ་བྱས་ལབ་པ་ལ་ད་གཟིགས་ཡ་ག་འདུག་ཨ་ནི་ཚང་མ་ལ་སྟོན་གོ་ག་འདྲ་ག་འདྲ་ཡིན་མིན། ཨོ་ད་ད་ལྟ་ང་ཚོ་ཚང་མ་ནང་ལོགས་ཁ་ལག་བཟོས་བསྡད་ཤག་ཡ། མོག་མོག་བཟོས་བསྡད་ཤག་ངས་ཚང་མ་ལ་སྟོན་གོ་ག་འདྲ་ག་འདྲ་བཟོས་ཡོད་མེད་ཡ་མོག་མོག་ཨོ་ད་དེ་ད་ལྟ་ང་ཚོ་ཚང་མ་ལས་ཀ་བྱེད་བསྡད་ཤག་ཆུ་ཚང་ལ་རེད་ཡ། ཆུ་ཚང་མ་ཡིན། ཨོ། ཌེཌ་ཀུན་བི་ལོག་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདི་ག་རེ། ང་ད་ཅི་རྒྱུ་མཚན་ཡག་པོ་གསལ་བོ་ཧ་གོ་མ་སོང་། དེ་རིང་ག་རེ་དུས་ཆེན་རེད། དེ་རིང་ག་རེ་རེད། ང་གསལ་བོ་འགྲེལ་བཤད་རྒྱག་དེ་རིང་ང་ཚོ་གྲོགས་པོ་རབ་རྒྱས་ལགས་ཀྱི་བུ་མོ་སྐྱེས་ནས་ལོ་100་ཙམ་ཉི་མ་100་འཁོར་བའི་ཉིན་མོ། འཁྲུངས་སྐར་མ་རེད། འཁྲུངས་སྐར། འཁྲུངས་སྐར་མ་རེད། ཉི་མ་100། ཡ་ཡ། ཉི་མ་100་འཁོར་བའི་འདིར་ཉིན་མོ་ར། ཨ་ནི་ང་ཚོ་ཁོ་རང་གིས་འདི་ལབ་པ་ཡིན་ན་ཊི་བེཊ་རྡོ་རྗེ་ལ་ལབ་འདུག་ཨ་ནི་འདི་ལ་རྒས་གསོ་ཁང་ལ་ཁ་ལག་འདྲ་བོ་བཏང་རོགས་བྱེད་ལབ་ནས། ང་ཚོ་འདི་ཁ་ལག་བཏང་འདིར་མོག་མོག་ཉིན་མོ་ཁ་ལག་བྱེད་ཨ་མཉམ་དུ། ཨ་ནི་སྐུ་མཆེད་ཡོད་རེད། དང་པོ་ང་སོང་དེ་རོགས་པ་བྱེད་ག་སླེབས་ད་ཡག་པོ་བྱུང་། རེད་རེད། ད་དེ་ཧོ་ཏོ་མོག་མོག་ཟེར་དེ་ཤག་པེན་ཌ་མོག་མོག་ཟེར་དེ། པེན་ཌ་མོག་མོག་ཡང་ན་ཚེ་རིང་བྷའི། ནང་མོག་མོག་ན་དེ་མོག་མོག་སྣ་ཁ་གཉིས་ཡོད་དོ། ནང་མོག་མོག་ཟ་ཁ་མོག་མོག་འདི་ནང་མོག་མོག་རེད་ཟེར་ར། ནང་མོག་མོག་རེད། འདི་འདི་རེད། འདི་ཟ་ཁ་མོག་མོག་འདི་ནང་མོག་མོག་ནང་མོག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 ་སྣ་ཁ་གཉིས་གཉིས། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ལོ། ཨ་རེ་ཊེཌ་ཀུན། ཚང་མ། ཊེཌ་ཀུན། ཁ་ཡོད་ད། ཁྱེད་རང་ཡ། རྒྱབ་རྒྱབ་རྒྱབ། ཊེཌ་ཀུན་བི་ལོག་རེད། ནས་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད། ནས་གནང་བ་འདྲ་ན། ཟེར་གྱི་རེད། གནང་བ་འདྲ་ན་ཁོས་ཕོན་ནང་བཞག་རེད། ཨ་ནི་ཁོ་ང་ཚོ་ཡོད་ན་མེད་ན་རེད། བིར་ག་ཅི་ཊི་བེཊ་རྡོ་རྗེ་ལ་ནི། མིག་ཤེལ་པིང་མ་རེད། ཁོ་རང་ཡོད་ན་མེད་ན་རེད་ཡ། མིག་ཤེལ་པིང་མ་རེད། མིག་ཤེལ། ཨ་རེ་སིང་ཨ་རེ་སིང་། ད་གཉིས་ཀ་རེད། གཉིས་ཀ་ཡོད་ན་མེད་ན་རེད། ད་ང་ཡ་མི་རབས་རྒན་པ་ཚོ་མོ་རེད། གཉིས་ཀ་ཡོད་ན་མེད་ན་རེད། ད་བིར་ལ་ཡུ་ཊུབ་པར་ང་ད་ལྟ་གཞི་ནས་གསར་པ་རེད་ན་འགྲོ་བར་ད། ད་ལྟ་ང་སྦྱངས་དེ་ད་ཁོ་ཚོ་མཉམ་དུ་ག་འདྲས་ག་འདྲས་བི་ཌིའོ་བཟོ་བ་ཡོད་མེད། མི་ལས་དེ་རྙིང་པ་ཚོ་སྦྱངས་ན་ཡག་ཤེས་ཀྱི་འདུག་སོ་སོ་གཅིག་པུ་བཟོ་དུས་ནས་ཡག་པོ་ཤེས་ཀྱི་མི་འདུག་དེ་འདྲས་རེད། ཤ་ཤ། ད་གྲོང་ཚོ་ཚར་ད་ཆ་ཚུལ་ནས་ཡིན་པ། ཨོ་ཡིན་པ་ལ་ཡ་ཚེ་རིང་ལགས། ད་ཅིག་ལ་ཡ་གསུང་བཤད་ཅིག་གསུང་དང་ལས་ཅིག་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་གི་གྲོགས་པོ་དེ་ཡིན་ད། བུ་མོ་དེ་ར། འདི་ག་རེ་ཕྱི་རྒྱལ་ག་རེ་ཧ་གོ་ང་ཕྱི་རྒྱལ་དེ་ཨ་རི་རེད། ཨ་རི། ཨ་རི་ཡང་། ནིའུ་ཡོག་ཨ་རི། ནིའུ་ཡོག་རེད། ནིའུ་ཡོག་མ་རེད། ནིའུ་ཡོག་རེད་ལ། ནིའུ་ཡོག་ལ་རེད། ནིའུ་ཡོག་རེད། འདི་ཡིན་འདི་སྐབས་སུ་ནི་ད་ཁོ་གི་བུ་མོ་དེ་སྐྱེས་ནས་ཉི་མ་100་འཁོར་བ་གི་དེ་ནི་དེ་རིང་འདི་ལ་རྟེན་འབྲེལ་ཆེད་དུ་ནི་འདི་ལ་ཁ་ལག་ཅིག་གཏོང་གི་ཡོད་རེད། རྒས་གསོ་ཁང་ལ། རྒས་གསོ་ཁང་ལ་རེད། མོག་མོག་ཅིག་བཏང་བྱ་རོགས་བྱེད་ལ་ནི་ཊི་བེཊ་རྡོ་རྗེ་ལ་ཕྱག་ཕུལ་གྱི་འདུག་ཨ། ལགས་སོ། ཨ་ནི་འདི་དེ་རིང་བཏང་གི་ཡོད་རེད། ཨོ་ཡ། ཨ་ནི་དེ་རིང་ད་ཉི་མ་100་ཏག་ཏག་འཁོར་ཡོད་རེད་བ། ཨ་ནི་བྱས་ནས་ནི་ད་ལྟ་རྒན་གོག་དེ་ཚོ་ལ་ནི་ཁ་ལག་ཅིག་བཏང་གི་ཡིན་ལབ་སོང་། ནི་ག་རེ་བཏང་ཡ་ལབ་དུས་སུ་ཁོ་གི་མོག་མོག་བཏང་ཡ་ཡིན་ལབ། ལགས་སོ། ཨ་ནི་ང་ལ་ང་ཚོ་ཚང་མ་ངོ་ཤེས་པ་ར་ཁོ་ལ་ཨ་ནི་རོགས་པ་བྱེད་རྒྱ་རོགས་བྱེད་ལབ་སོང་། ཨ་ནི་དེ་བྱས་ནས་དེ་ལྟར་བཟོ་དང་བཟོ་བཞིན་པ་ཡིན་དེ་མོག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 ་འདི་ག་ནང་མོག་མོག་ཟ་ག་མོག་མོག་ད་འདི་དངོས་གནས་ཁོ་རང་སོ་སོ་ནང་གི་མོག་མོག་རེད་ལབ་ན་འགྲིག་གི་རེད། པོག་སི་རེད་ལབ་ན་འགྲིག་གི་རེད། ད་གང་ལབ་ན་གཅིག་པ་རེད་བ། ཨ་མདོ་མོག་མོག་ལ། འདི་ཨ་མདོ་བ་ལེ་ལ་ཟེར། འདི་ཆ་ལ་འདི་ཆ་ལ་འགྲིག་ཐུག་ཅིག་ཡོད་ན་དཔེ་ཞིམ་པོ་ཡོད་ས་རེད། ཤི་ཝང་། ཤི་ཝང་འགྲོ་རོ་ད་བཟོ་ལྟ་དེ་ཡ་ཆེན་པོ་ཆེན་པོ། ཤི་ཝང་འདི་པོག་སི་རེད་དོ་ཨ་ཡ། པོག་སི་རེད། པོག་སི། པོག་སི་པོག་སི། ང་རང་ཚོ་ཟ་ཁང་གི་མོག་མོག་དེ་ཡང་ཅིག་ཡོད་ཨ་ལ་ལེབ་ཡོད། འདི་མོག་མོག་དེ་དེ་རིང་ང་གི་ ཐེངས་དང་པོ་མཐོང་སོང་། མོག་མོག་གི་མོག་མོག་མིང་ལ་ཡིན་དེ་ངས་ཐེངས་དང་པོ། སྦོམ་མོག་མོག་སྦོམ། སྦོམ་མོག་མོག། མོག་མོག་ལས་སམ་བུ་ས་རེད། ཨ་ནི་སྐུ་མཁྱེན་གྱིས་ཅིག་བི་ལོག་ནི་རྒྱབ་སྐྱོར་མང་པོ་མང་པོ་བྱེད་རོགས་བྱེད། བི་ལོག་མ་རེད་ད་ག་བི་ལོག་བི་ལོག་རེད་བི་ལོག། སྐུ་མཁྱེན་གྱིས་ཅིག་ནི་ག་ལ་རེད་ད་བརྙན་ཐུང་ལ། ད་བོད་སྐད་གཙང་མ་བྱས་ཡོད་ར། བོད་སྐད་གཙང་མ་ཡིན་ན་འོ་འདི་ཡག་ཤོས་བེ་སི་ཊི། སྐུ་མཁྱེན་གྱིས་ཅིག་བརྙན་ཐུང་ལ་ནི་རྒྱབ་སྐྱོར་མང་ཙམ་བྱེད་རྒྱབ་ཅེས་ནི་ང་ཟླ་བ་སྒྲོལ་མ་གི་རེ་བ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཐེང་ཀིའུ་ཐེང་ཀིའུ་ཞུ་ད་ཡང་ཁོ་རང་སིང་གལ་རེད་ལ་སིང་གལ། སིང་གལ་རེད་ལ་སིང་གལ་མ་རེད། རེད་ནི་དེ་ཡིན་དུས་སྐབས་སུ་ཕོན་ནམ་བར་འདྲ་བོ་བཞག་དགོས་ན་ངས་ལོ་ཁོ་ཁོ་ཧ་གོ་རེད། ཟླ་བ་སྒྲོལ་མ་སིང་གལ་ཡིན་ལ། ཤོག་ག་ཚོད་དགོས་གོ། ལགས་སོ། ད་ཡང་ཏིས་ཕྱིན་ན་ཁ་ཤས་ཁ་ལག་དང་ར། ཏིས་ཕྱིན་ན་ཁ་ལག་ཟ་ཡ། ཨ་ནི་ནི། སྐད་ག་ཚོད་ཐུབ་ཡ་ཉེ་བོ་རྒྱབ་རེད། སྐད་ག་ཚོད་ཐུབ་ཡ་ནི་ད་ལྟ་ངས་ཧ་གོ་མ་སོང་། ཏིས་སེ་བོ་ཧ་གོ་མི་འདུག། སེ་བོ་ཧ་གོ་མ་སོང་། སྐད་ཐུབ་དུས་གོ་ས་ནི་ཡང་། ལགས་སོ། ད་ཡུ་ཊུབ་པ་དེ་ཚོ་བསྟན་གྱི་རེད་བ། ལགས་སོ། ཅིག་ཏུ་བསྟན་དགོས་ཟེར། ཨ་ནི་ག་དེ་ག་དེ་བསྟན་འོ་ད་ད་ལྟ་ཞེ་དྲག་ཁྱེད་ལ་ཡང་འདུག་དམིགས་བསལ་གྱི། ཡ་ཡ་ནི། ནི་སྐུ་མཁྱེན་གྱི་བརྙན་ཐུང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལ་ཚེ་རིང་ནད་མེད་བཀྲ་ཤིས་དོན་འགྲུབ་པ་ཤོག། ལགས་སོ། མང་པོ་གྲངས་ཀ་ཨ་ཙི་ཟེར་བ་གྲངས་ཀ་དེ་ཡོད་མ་རེད། ཨན་ལི་མི་ཊེཌ་ག་ཚོད་ཟ་ཚར། རེད། ཌ་བལ་ཌ་བལ། ཌ་བལ། རྒན་གོག་རེ་རེ་མོག་མོག་ལྔ་རེ་བསྟན་ནས་རྒྱག་མ་སོང་། དེ་ཚེ་མོག་མོག་མང་ཤོས་སུ་ཟ་གི་རེད་ང་ཚོ་ནང་། རྒན་གོག་གཅིག་གིས་མོག་མོག་རྐང་20་ཟ་ན་ད་ཉི་མ་ཆེ་ས། ང་ཚོ་ང་རྒན་གོག་ལ་མི་ད་ང་ཚོ་ནང་ནས་ང་ཚོ་ཤི་ན་མོག་མང་ཤོས་སུ་ཟ་རེད། ཡིན་པ་རང་། འདི་ལྟར་ལམ་མ་གོ་ད། དེ་ག་རེ་ལས། འདི་ལྟར་ཤེས་མ་གོ་ད། ཅི་ནས་ཧ་གོ་ར་རེད་དོ་སུ་རེད། ཚང་མ་ཧ་གོ། མོག་ཚང་གཅིག་པུ་ར་ཟེར་མོག། མོག་ཚང་གཅིག་པུ་ར་ད་ཧ་གོ་མ་ཟེར་ཡ། དེ་ད་ཡང་ལྡོག་ཚ་དྲག་ཤག་མོག་ཚང་གཅིག་ནི་ཕྱེད་ཀ་རེད་ཟེར། ནམ་རྒྱུན་ང་ཚོ་མོག་མོག་ཟ་ཁང་ཞིག་མོག་མོག་བརྗོད་ཡ་སའི་ཆུང་བ་དེ། དེ་ཚོ་ཁོའི་རྐང་ཉུང་ཤོས་ལ་30་དེ་མི་ཙམ་ཟེར། དེ་རེད། 30། ཨ་མི་ཀེ། 30་ཧ་གོ་མ་སོང་ཡང་། 30་བིལ་ཞུ་ཁ་པར་རེད། དེ་ཡང་། དེ་ཡང་དེང་སང་མི་དེ་ཚོ་ཤུག་པ་ལྟ་སྐྱེ་བ། ལུག་ཤ་རྐང་པ་གཅིག་ཚང་མ་འགྲོ་ས་དེ། བིལ་བབ་ཀྱི་ལྟ་དགོས་ཟ་ཁང་མ་ལ་ཉར་མཁན་ཟེར་ཟེར། བིལ་ཟ་ཁང་ཉར་མཁན་ཟེར་ནས་སྐོར་དེ། དེ་ད་ཡང་ཧ་གོ་མ་སོང་། བིལ་ཟ་ཁང་ཚང་མ་ཟླ་བ་སྒྲོལ་མའི་ཏག་ཏག་བཟོས་ལ་ཟེར། ཟ་ཁང་ཏག་ཏག་རེད་ད་ཁོ་ལི་ར་ལ་ལམ་སང་དང་ཆ་དེར་ཁོ་ལ། པེག་རེད། མོག་མོག་མོག་ཚང་འདི་པེག་ལ་ཟེར། སུབ་ཇ་དམ་ཁམ་གོ་རེད། འདི་ཅི་ནི་ཌའེཊ་ཡོད་ལ་ཧ་ཆ་བ་རེད། ཌའེཊ་ཡོད་པ་རེད་ད། ཨ་ན་ཌའེཊ་ར་ཌའེཊ། ཕུལ་ཌའེཊ་རེད། ཌའེཊ་ཀི་ལོ་ལ་ཧ་རེད་ད། ཌའེཊ་ཀི་ལོ་ཧ་རེད། མོག་མོག་དང་དངོས་གནས་ཁོ་རང་ཀི་ལོ་ཕྱེད་ཀ་ཡོད་ས་རེད། ང་ཚོ་མོག་མོག་འདི་བཙོང་ག་འགྲོ་དུས་ན་ག་ཚོད་པེ་ཤ་ས་ཐུག་རེད་ཡང་། པེ་ཤ་ས་ཐུག་མ་ཁྱེད་རང་བྱུང་ཟེར་ནས་རག་རེད། ཤ་ནི་མང་པོ་འདུག་རེད། ཡང་ཁོ་ལ་པེ་ཤ་རྒྱག་རེད། གེ་ས་ལ་ང་རང་ཚོ་ཁ་རེ། མོག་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 ལ་པ་བའི་གོང་རྒྱག་ར་ཡ། ཡང་འདི་མོག་མོག་ཆེན་པོ་དེ་ག་ཚོད་ཟ་ནས་ཡང་འདི་ལ་པ་བའི་གོང་རྒྱག་ར་ཡ། མོག་མོག་ཆུང་བ་དེ་གི་གོང་ཚད་དེ་རྒྱག་རྒྱག་མ་ར། འདི་ལ་ཡང་ང་ཚོ་ཨིན་ཌོར་རོ་ཙོག་ག་འགྲོ་ལ་དེ་ཚ་དེ་ཁ་རེ་པེ་ར་གླའི་ཌིང་ཝོལ་ཀབ་འགྲོ་དེ་རུ། ཨ་ནི་མོག་མོག་ཅིག་ལ་སྒོར་མོ་50། 50། མོག་མོག་ཅིག་ལ་50། ད་ལྟ་ན་ཉི་མ་བཞི་ལྔ་ལྷག་ལ་དེའི་དཀྱིལ་མ་ལ་བཙོང་དེ་ན། ཨ་མའི་ག་ཚོད་ཆ་ཡི་རེད། ཨ་མ་ཚོ། ད་དེ་ཕྱི་ནང་རྩིས་བརྒྱབ་ན་ཉི་མ་གཅིག་བྱུང་ཡ། ཡག་པོ་འགྲོ་གི་འདུག་རེད། ཉི་མ་ཁ་ཤས་ཅིག་རིང་ལ། ཝོལ་ཀབ་ཝོལ་ཀབ་པེ་ར་གླའི་ཌིང་། འདི་བོད་པ་ཁ་ཤས་ཤིག་ཏུ་ཤ་བ་ལི་བཙོང་ག་འགྲོ་དེ་འདུག་ད་འགྲོ་དེ། ཤ་བ་ལི་རེད་ཨ་ལོ་མི་མ། ཧ་པ་ཆོག་ཡིན་ངས་བཏུང་ས་ཡིན། འདི་ཡིན་ས་ར། ང་ཁྲུ་དེ་ཡིན་ས། ག་ལ། འདི་ངས་ཧ་གོ། ཨ་ཏྲ་ལག་པ་ཆེན་པོ་ནི་ཧ་གོ་འདུག་ར། མི་རྒན་པོ་འདྲ་ལུག་ཚ་ཆོག་ལ་ཅག་ཨ་ཏྲ་རེད། འདི་ངས་ལས་བེད་མོ་རེད། འདི་དེ་ངས་མི་རྒན་པོ་འདྲ་ཡོད་ལོ་ཁྲོམ་གྱིས། འདི་དེ་འདི་ར། འདི་ཞུ་ཡེ་རེད། ཆེན་པོ་ནི་ཟེར་ཨ་ནི་འདུག་ད་དེ་རིང་ང་ཚོ་ཚེ་རིང་ཡོད་ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་གི་ཅེ་ལེན་ཇི་སྤྲད་དགོས་རེད། ག་དུས་ལ། ཨི་སི་ཀེ་མོག་མོག་ མོག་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 20ཚར་ད་སྒོར་མོ་1000སྟེར་བ་དེ་ཚར་རེད། མོག་མོག་20། སྒོར་མོ་1000། སྒོར་མོ་1000སྟེར་ར། ཁྱོད་ནམ་རྒྱུན་ནས་ཡ་ཁོ་ནམ་རྒྱུན་ནས་མོག་མོག་30ཚར་ཁོ་ཟ་བོར་ག་ཚད་ཀྱང་ད་དེ་རིང་ངས་20ལེན། ཁ་ལ་བས། 20ཚར། མོག་མོག་20འདི་མོག་མོག་ཆེན་པོ་ནི་20ཚར་མེད་ར། ང་སོ་ནི་ནད་པ་ཆགས་སྨན་ཁང་ནས་འགྲོ་ན། སྒོར་མོ་1000གི་ན་ཡ་ཡོད་མ། ཁྱོད་ན་ཡ་མེད་ཁྱོད། ང་ན་ཡ་མེད་ཁྱོད་ག་རེ་ང་ཤ་ཁྲག་ལ་གྲབས་ཡོད་མ་རེད། ཁྱོད་པའི་རྒྱུ་མ་དང་ཤ་ཁྲག་དང་ཚང་མ་མིག་ཟ་གི་ཡོད་ནམ། མ་ན་འདི་ཡོད་ང་ན་ཡ་ཡོད་མ་རེད། ཡོད་མ་རེད་ན་ཡ་ཅང་ཟེར་མ། མ་ཤི་ཚེ་རིང་རེད། འཆི་མེད་ཚེ་རིང་ཟ་ཡ་མ་ན་ང་། ཁྱོད། མ་ཤི་ཚེ་རིང་གི་འཆི་མེད་ཚེ་རིང་ང་ར་ཡ་མ། ཁྱོད་གྲོགས་པོ་དེ་མི་སྲིན་ཆགས་ཚར་མི་སྲིན། མི་སྲིན་ཆགས་ཡ་མ་ད་ན། མི་སྲིན་མི་སྲིན། ཕ་དེ་དེ་ང་ཁ་ཚ་ཨེ་ལེ་རོ་ཚེ་རིང་ཆེ་མ་ན་རོ་ཅི། དངོས་གནས་རེད། 20ཟ་ན་སྒོར་མོ་1000ར་ཡོད་ད། སྒོར་མོ་རྐང་20། ཉིས་སྟོང་ག་རེ་ལབ་པས། 15 15། 20ཟ་དགོས་ན། དངུལ་ག་ཚད་དགོས་རེད་ཟེར་ན། དམའ་ཤོས་ལ་3000ཙམ་དགོས་རེད། ཨ་མ་གི་ཟ་ཡ་རེད་ཤག་ད་ནས་པེ་ཤ་དགོས་རེད། ཨེ་ཅོ། 3000ད་དགོས་རེད། མཉམ་དུ་ཤ་ཕི་རི་ར་བར་ད། ཤ་ཕི་རི་ར་ཤ་ཕི་རི་གི་ང་ནད་པ་བཟོ་ན། ནད་པ་ག་བ་ཟེར་རེད་ས་ཅིག་ཁྱོད་ནམ་རྒྱུན་རྟག་པར་བྷི་རེག་ཕ་སི་ཟ་ཡ་རེད། བྷི་རེག་ཕ་སི་ཟ་ཉིན་མོ་ཤ་གོམ་ད། བྷི་རེག་ཕ་སི་ད་ཤ་ཟ་ཡི་མེད་ཡོ། བྷི་རེག་ཕ་སི་ཟ་ནི་ད་རྫུན་མ་ང་། ཨམ་ལེཊ་ཚི་ལུ་ཨམ་ལེཊ་ཟ་གི་ཡོད། ཚི་ལུ་ཨམ་ལེཊ། ཚི་ལུ་ཨམ་ལེཊ། སྣུམ་མ་བླུགས་ར་ཁོ་ཡོད་ཅི་ར་སྣུམ། ནི་དེ་ཚི་ལུ་ཚི་ལུ་ཨམ་ལེཊ་བཟོ་ན་ར། ཚི་ལུ་ཁོ་རང་ཤུ་ཚ་ཆོད་ཀྱི་ཨམ་ལེཊ་ར་གཅིག་པ་སྣུམ་དུ་གཅིག་པ་ར། ཨ་ནི་འོ་དེ་ཅེ་གེ་ངོ་ནས་ཚི་ལུ་གི་ཨམ་ལེཊ་ད་ལ་སྣུམ་མ་བླུགས་ཅི་ར་ཚི་ལུ་བླུགས་ར་ཁོ་ཡོད། ཚི་ལུ་གི་ངོ་དེ་གི་སི་ཊེ་ཇི་དྲག་ཆེ། ད་ལ་ད་ཁྱོད་ན་ཡ་ཡོད་མ་རེད། ཨིན་ཇིན་ཡག་པོ་ས་ས་ར་ཁྱོད། ཊ་ཊ་ར། ཊ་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 ཅན། ཊ་ཊ་ཀམ་པ་ནི་ར་ཁྱོད། ཊ་ཊ་ཀམ་པ་ནི། ཊ་ཊ་གི་བོ་སི་ཤེས་ཚར་ད། ད་གསར་པ་ར་བོ་སི། ད་གསར་པ་ར་ད། ད་ཡོད་པ་ཡང་སེ་ནས་ལ་ཊ་ཊ་དེ་ཡང་སེ། ཨེ་ནི་ར་ཕྲུ་གུ་ཆུང་ཡིན་ན་ཡག་པོ་ར་ཡང་སེ། ཁྱེད་དེ་ཕྲུ་གུ་དེ་ཡང་སེ་ནས་ས་ཊ་ཊ་ཡང་སེ། ཨ་ཚེ་རིང་། དེ་རིང་མོག་མོག་ཡག་པོ་བྱས་མི་འདུག་ཡིན་གྱི་ཡག་པོ་བྱས་ཡིན་ན། དེ་རིང་ཆེན་པོ་ཟེར་ར་འདི་དཀའ་ལས་འདུག་ད་དེང་ལྟ་འོ་ར། བཟོ་ལྟ་ཡག་པོ་དེང་མི། བཟོ་ལྟ་ཡག་པོ་སོ་སོ་ལ་བཟོ་དགོས། གལ་སྲིད་20ཚར་ཐུབ་ན་སྒོར་མོ་1000སྟེར་རེད། 1000མ་རེད། 3000། ད་དུང་གོང་བཅག་དགོས་ན་2000། སྦྱིན་བདག་ལ་ལོ་སྦྱིན་བདག་ལ་ལ་ཡ། ཡུ་ཊུབ་གི་སྦྱིན་བདག་ལ་ཕར་འདུག་ད་སྦྱིན་བདག་གི་1000ལ་ཡོད་ཟེར་གི། 1000མ་ཟེར། 1000མ་རེད། 2000རེད། 2000། ད་ཡུ་ཊུབ་པ་ང་ཚོ་ཡུ་ཊུབ་པ་ག་རིབ་ར་ཡ་ང་སྐྱོ་བོ་ར། ང་ཚོ་གྲོགས་པོ་ར། དེ་བཞིན་ད་སྒོར་མོ་1000ཉི་མ་བཅོ་ཡ་ཟེར་ན་2000ཁུ་ཤོག་ཅིག་ང་ད་ལྟ་པེ་ཤ་ར་ཡོད། ལོ་ཧ་ད། ཟ་ཡ་ལ་ཟ་ཡ་ར་ཟ་མཉམ་དུ་གོང་མ་ཡོད་འདུག་ང་ད་ལྟ་གླ་ཆ་ར་ཡོད་མ་ད་ད། ད་ནང་ཁྱེད་མོག་མོག་རྐང་10དེ་ཁོས་ཁྱོད་ཁོས་སབ་ཅིག་ཁྱོད་སྟེར་བར་ད་ད། ཨོ་ངས་སབ་ཆོག་ཆོག་རེད། ཨོ་ད་ལབ། ད་1000ཡིན་པ་ཆ་ད། ཁྱོད་ཚབ་ང་ལ་བཅོས་ཡ་མེད། ཡུ་ཊུབ་པར་ས་བར་ད་1000 1000ད་ལབ། ད་ལྟ་པེ་ཤ་ཡོད་མ་རེད། ཨོ། ལོ་ཚང་མ་ང་ལོན་ལ་ལེན་འདོད་པ་ད་ལྟ། རྩེད་མོ་ལེ། ཁོ་ལོན་བ་ལ་ད་སྙིང་གཅིག་མིན་ཏེ་1000ད་ཨེ་ལྡེ་བ་ཆ་ད། ཁོ་གི་རྒྱབ་སྐྱོར་རྣམ་པ་ཚོ། ཁོ་རྒྱབ་སྐྱོར་རྣམ་པ་ཚོ། བདེན་པ་རེད་མ་བསམ་མ་ཤེས། ས་ཡི་མིན་ད་ལོ། ད་ས་ཡི་རེད། འདི་ཟ་དུས་རེ་རེ་ཡོད་ར། དེ་རེད་ཟ་དུས་རེ་ཟ་རེ་འགྲོ་རྒྱ། དེ་དུས་ཡང་ཁོ་ཟ་མ་ཟ། ད་ད་ལྟ་ག་ཚོད་དེ་ནས་འདི་ག་ཚོད་ཟ་དགོས་རེད་འདི་ག་ཚོད་ཟ་དགོས་རེད། པེ་ཤ་ལེན་ན་ཆོག་མི་འདུག་ད། སོ་སོ་གྲོགས་པོ་དེ་ཚོ་ལ་སོ་སོ་ཟ་ཡོད་རེད། དེ་ལ་པེ་ཤ་ལེན་ན་ཡག་པོ་མི་འདུག་ར་ད། དེ་20ཚོ་ནམ་རྒྱུན་ཟ་གི་ཡོད། 20 ནམ་རྒྱུན་ཟ་ཡ་20ད་འདི་30ཟ་ཡ་འདྲ་ཡི་མ་རེད་ཀྱི། ཉི་མ་གཅིག་ཅ་ལེན་བྱེད་དགོས་ར་ང་ཚོ། ཨོ་དེ་རེད་མ་ཤེས། དེ་དེ་རིང་ད་རང་ཨ་ད་ཁོ་དང་པོ་ན་ནི་ག་དང་པོ་ད། ག་རེ་ལབ་པས་དེ་རིང་ང་ཚོ་ཅ་ལེན་བྱེད་ལ་མ་ད་དགེ་སོང་ཁོང་ཁ་ལག་བཏང་ཡ་བྱེད་དགོས། དེ་རིང་ད་རང་ཨ་སི། རྩེད་མོ་ད། དགེ་སོང་མ་མོ་མ་པོ་པོ་མོ་མོ་མོ་ར་ཡ་བྱ་དགོས་ས། 10ས་ཟ་ཐུབ་ཡོད་རེད། 10ད་ཨ་རམ། 10ཨ་རམ་ད། 15ས་ཟ་ཐུབ། 15ད་ད་ཧ་གོ་མ་སོང་། མ་མ་བས་ཅི། འདི་མོ་མོ་དེ་ཧ་གོ་མ་སོང་། 15ས་ཟ་ཐུབ་ཡོད་རེད། ཨོ། 20ས་ཟ་ཐུབ། ཞོགས་ཀས་བྷི་རེག་ཕ་སི་མ་ད་ན་15ཟ་ཐུབ། བྷི་རེག་ཕ་སི་ཟ་ས་རེད། བྷི་རེག་ཕ་སི་མ་ཟ་ནས། བྷི་རེག་ཕ་སི་ཟ་ས་རེད་ལ། མོག་མོག་ཡང་དཔེ་ཆེན་པོ་འདུག་པེན་ཌ་མོག་མོག་པེན་ཌ་མོག་མོག་འདྲ་པོ་རེད། འདི་དངོས་གནས་ཁོ་རང་ཆེན་པོ་རེད། ང་ཚོ་འདི་ཤི་ཝང་ཅན་ཀོ་ཙི་ར་ཡོད། ང་ཚོ་ནེ་པ་ལ་མོག་མོག་ཞིག་རག་གི་འདུག་ཧ་ཡི་མོག་ནེ་པ་ལ་མོག་མོག་དེ་ཡ་ཞིམ་པོ་ཡོད་ད། དེ་མོག་མོག་ཅིག་རག་གི་འདུག་དེ་སུ་འགྲོ་བའི་ཆ་ལ་སུ་དེ་ཆ་དུས་ཅིག་སེར་པོ་ཅིག་ཆ་ལ་བླུགས་ཅིག་སྤྲད་དང་། མོག་མོག་དཔེ་ཆེན་པོ་འདུག་འདི་མོག་མོག་དེ་ཆེན་པོ་ཡོད་ན་ཏེ་པོ་ཡོད་ཏེ་པོ། ང་ཉི་མ་གཅིག་ཟ་གི་རེད། དཔེ་ཆེན་པོ་ཧ་ཡི་མོག་མོག་ཨ་ལེ་དེ་ལོ། ཧ་ཡི་མོག་མོག་རེད་ལས་དེ་ནེ་པ་ལ་རྒྱུ་མ་དེ་ད་ཚང་མ་རེད། ཨ་ལེ་བོ་ད་ལ་ཅིག་ར་ཡོད། བོ་ད་རྒྱུ་མ་དེ་ད་ཡ་ཡ་ཞིམ་པོ་ཨ་མོ། རྗེས་མ་དེ་ལ་ཟ་ག་འདོད། ཨོ་ད། རྗེས་མ་ང་ཚོ་བཞི་མཉམ་དུ་འགྲོ་རེད་ཐེངས་མ་ཞིག་ཨ་མོ། མོག་མོག་ཟ། གནམ་གྲུ་ནང་འགྲོ། ས་མེད་མོག་མོག་ཡོད་མ་རེད་ས་མེད། པ་ནིར་རེད་ངེས་འགྲོ། ཨོ་ད་མོག་མོག་ ཨོ་ཌར་ཟེར་ན། ཨོ་ཌར་ན། པི་ཙ་ཟ་ཚར། པི་ཙ་འདི་ག་ནས་མོག་མོག་ཤ་དང་ཤ་ཡ་པི་ཙ་ཟ། མོག་མོག་པི་ཙ། མོག་མོག་པི་ཙ་ནང་པ་བླུགས་ར་ཚེ་རང་། འདི་ར། ད་འདི་འདི་ཟ་འདི་ཟ་ར། ཤ་ཁོ་རང་འདྲ། མོག་མོག་ལེབ་ལེབ་ཟ་ཟེར། འདི་ཨི་ཁུང་འདི་ག་འདི་ན་ཁ་ཤས་སི་པན་འདྲ་བླུགས་དང་། འདི་ཡ་རློན་པ་ཡ་ཤ་འདི། བཙོ་དེ་འདི་ག་འདི། སྣུམ་ཡ་སྣུམ་ཡ་འགྲོ་ས་དུག་ཡ་འགྲོ་ས་རེད་ད། མ་རེད་ཁ་ཤས་ཡིན་འདུག་ཟེར་འདུག་འདི་ན་སི་པན་བླུགས་འདུག་ར་སྐྱེ་མ་འདུག་ཚོས་ཚར་ནས། ཚོས་ཚར་ནས་ཡིན་པ། ཚོས་ཚར་ནས་འདུག་ད་ད་ལྟ་དེ་ད་ལྟ་ཨི་ཁུང་དེ་ཡ་ཡ་ག་རེ་ཟེར་ན་ཤ་ལ་ཤ་དུག་འགྲོ་ཡིན་ན་ཁོ་རློན་པ་དེ་གི་བཀག་རེད་བ། ཨོག་སི་ཇན་འགྲོ་ས་རེད། ཨོག་སི་ཇན་ཡ་འགྲོ་ས་རེད། ཨོག་སི་ཇན། རླངས་པ་འགྲོ་ས་རེད། རླངས་པ་འགྲོ་ས་རེད། འདི་ཡིན་གཅིག་མིན་གཅིག་རྒྱག་དགོས་ཐག་རེད་འགྲོ་ས་རེད། འདི་བ་ལས་བཟོ་ལྟ་འདི་ཡ་ཏན་དུ་རི་བཟོས་ཡོད་ལྟ་བ་ལ་བླུགས་ཡོད་དང་པོ་རེ་རེ་རེ་བཞིན་བྱས་ཡོད། ཨོ་པན་ཨོ་པན་ནང་ནས། ཀུ་ཅི། བཟོ་རོགས་གྱིས་ད། ཁ་དེ་དེ་ད་དེ་བཟོ་གི་ཁ་གཅིག་པོ་རེད་དེ་ད། ཨོ་ཀེ་རྫོགས་ཚར། རྫོགས་ཚར་ཞེ་དྲག་མི་འདུག་མདོག་སྐྱོ་བར་བཟོ་བཟོ་ཚར་ར་ཤི་ནི་ལས་བྱ། ཁ་དེ་ང་ཚོ་མུག་པང་བཟོ། ཁ་ཁ་ཡིན་ནས། ཨོ་ཊོ་ཡིན། ཨོ་ཊོ། ཨོ་ཊོ་རིག་ཤ། ཨོ་ཊོ་རིག་ཤ། ཨོ་ཊོ་རིག་ཤ་ཡིན་ན་ཡོད་རེད་ད། འདི་གི་ར། སྣུམ་ཉུང་བ་ཟེར་རོ། མའི་ལེ་ཇི་ཡག་ཅིག་རེད། མའི་ལེ་ཇི་ཡག་ཅིག་ཡོད་རེད་དེ་ཁེ་སང་རོ་ཡིན་རོ། རེད་མ་རེད། རེད་བ། Right. ང་ཚོ་མོག་མོག་ཟ་ཚར་ནས་མོག་མོག་རེ་ཌི། Yeah, it's delicious. འོ་ཟ་ཚར་འདི་འདི་འོ་ཟ་ཚར་འདི་ཟ་ཚར་ད་གང་འདི། འདི་ཟེར་ང་ཚོ་ཤ་མེད་མོག་མོག་བཟོས་རེད། ཤ་མེད། ཨོ་ད་ད་ང་ཚོ་ག་རེ་ན་འདི་རྒས་གསོ་ཁང་། ད་ད་ད་མི་རབས་རྒན་པ་དེ་ཚོ་ལས་ཤག་ལབ་ར། འོ་དེ་ཐོག་ཁ་དེ་སླེབས་ཡིན། ད་ད་ད་ང་ཚོ་མོག་མོག་ད་ཧ་ལམ་ཚང་མ་བཟོས་ཚར། ད་ད་ད་ཁོ་ཚོ་མོག་ཙག་ཐབ་ཀ་ལ་བཞག་མོག་མོག་ཡ་བཙོས་ཏེ་བཞག་ནི་ང་ཚོ་ད་ད་ཚེ་རིང་དང་ཟླ་བ་སྒྲོལ་མ་ཁོ་གཉིས་མཆོད་མེ་སྤར་ཏེ་ཞིག་པ་ལ་ཡོད། ད་ག་འདྲ་འདུག་བས་ན། རྒས་གསོ་ཁང་ན། ཡག་པོ་འདུག་འཚོ་བ་ཡག་པོ་འདུག་འཚོ་བ་ཡག་པོ་འདུག་ཀིམ་ཏའོ་འདུག་ས་ཁང་། ས་ཆ་སྐྱིད་པོ་དང་། དཔེ་ཀིམ་ཏའོ། ཉི་མ་ཡག་པོ་ཤར་ཡི་འདུག་རྒན་མོ་འདི་ཚོ་བསྡད་ས་ཧང་སང་ཡག་པོ་འདུག་ལོ་ཚོད་དུག་ལོག་བཀྲུ་ར། དུག་ལོག་སྐམ་ལོ་ཚོད་ཉི་མ་བཀྲུ་འདུག་ཡག་པོ་ཡག་པོ་འདུག་འདི་སློབ་གྲྭ་ཅིག་འདྲ་བོ་འདུག་ཀོ་ལེཇ་དེ་ཚོ་རེད། འོ་འདི་ཁུལ་འདུག Old Home College. འདི་རྒྱབ་དེ་ས་ཆ་དེ་ཚོ་དཔེ་ཡག་པོ་སྨན་རྩིས་ཁང་ཅིག་རེད་འགྲོ་ཡིན་ས་ཕལ་ཆེར་ཡོང་། འདི་ན་ང་ཚོ་མཆོད་མེ་སྤར་བསྡད་ས་མ་རེད། ཨ་ནི་མཆོད་མེ་སྤར་བསྡད་དང་ནི། མཆོད་མེ་སྤར་བསྡད་མཆོད་མེ། གནམ་གཤིས་ཡག་མོ་འདུག་གནམ་གཤིས། དེ་ལྟར་མི་རབས་རྒན་པ་དེ་དག་ཚང་མ་ད་ཁ་ལག་བཏང་ལ་འདུག་ཨ་ནི་ཁོ་ཚོ་འདུག་ཅེ་ཅེ་ཁ་ལག་ཟས་རེད་ཤག་དེ་ད་ཚང་མ་ནི་ཁོ་ད་སྐྱིད་ཤོས་སྣང་བ་སྐྱིད་ཤོས་རུ་རེད་ད་ག་རེ་ཡིན་ན། འདི་ཤ་ཡོད་ཟེར་ན། གསུམ། མོག་མོག་ཡང་ཡོད། སུབ་སུབ་སུབ་སུབ། འབྲི་གུ་ལ་པོ་འབྲི་གུ་ལ། ཁོང་ཁྲོ་ཚ་བ། ཤ་མི་སུབ་ཤ་མི་སུབ། ཨོ་ད། ཆུ་ཚང་མ། ཆུ་ཚང་མ་དེ་སབ་སབ་བྱེད་མཁན་རེད་ཤག་གད་མོ་དེ་ཚོ། ཨོབ་སར་མེས། དེ་དེ་ད་ར། ཅི་ཁོ་རེད་ལེ། ཁ་ཅིག་ཨོ། མོག་མོག་ཚ་བོ་ཚ་བོ། ཨོ་ཀེ། ཤ་ཁུ། པད་པད་རྡོ་རྗེ་ཆུ་ཚང་བྷའི། ཞབས་ཕྱི་ཞུ་དེ་ཤ་རྒན་མི་རབས་རྒན་པ་འདི་ཚོ་ལ། ཨོ་ཀེ། དེ་སུབ། ཨ་ནི་ཆུ་ཚང་ཁོ་རང་གི་མི་རབས་རྒན་པ་ལ་ཞབས་ཕྱི་ཞུ་དེ་ཤ། ཨ་ནི་ཚེ་རིང་ཁོ་རང་གི། ཧུར་ཐག་ཧུར་ཐག་རེད་ཤག་དེ་རིང་། ལགས་སོ། ཨ་ནི་དེ་ཕྱིན་བསྟན་བ་ད་ད་ལྟ་ཡང་མང་པོ་ཡོད་ས་རེད། དེ་ཕྱིན་ནི་ཀེག་གཏུབ་པའི་ད་དེ་ཚང་མ་ཡོད་ས་རེད་ཡ། ནི་ཝི་ཌིའོ་ཡང་རིང་པོ་ཆགས་འགྲོ་ས་རེད། ཨ་ནི་དེ་ཕྱིན་བསྟན་གྱི་དེ་ངས་ཆེ་བོ་ཡང་ག་རེ་ག་རེ་ཆེ་བོ་དེ་ཡོད་མེད་ཡ། ཡོངས་ལ་ཕྱི་ལོ་2024ཟླ་བ་11ཚེས་5རེས་གཟའ་མིག་དམར་གྱི་ཉིན་གུང་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཞལ་ལག་ག་འདྲ་བྱུང་སོང་། ལགས་སོ། ད་ངེད་ཀྱི་ཞལ་ལག་ཕུལ་མཁན་སུ་ཡིན་མིན་གསལ་བཤད་བྱེད་དགོས་ལོ། རྣམ་པ་ཚོ་ཆ་ཚང་ལ་ད་རིང་ཉིན་མོ་ཉིན་གུང་གི་དམིགས་བསལ་ཞལ་ལག་དེ་ག་ནང་བཞིན་རྣམ་པ་ཚོ་ཆ་ཚང་ལ་ལས་བྱེད་དང་མི་རབས་རྒན་པ་ཆ་ཚང་ལ་རྔན་པ་ཟེར་སྒོར་500 500དངུལ་བསྡུས་ཕུལ་རོགས་བྱེད་ཞུ་གི་འདུག་ལོ། ད་རིང་དམིགས་བསལ་བྱེད་མཁན་གྱི་མཚན་ལ་བུ་མོ་ཀུན་དགའ་དབྱངས་མཚོ་ལགས་ཀྱི་ནང་མི་ནས་རེད་ལོ། ཁོང་ནང་མི་གིས་བུ་མོ་ཀུན་དགའ་དབྱངས་མཚོ་ལགས་སྐྱེས་ནས་ཉི་མ་100འཁོར་བའི་དགའ་བསུ་ལ་བརྟེན་ནས་རྣམ་པ་ཚོ་ལ་དམིགས་བསལ་བྱེད་རོགས་ཞུ་གི་འདུག་དེ་ནང་བཞིན་ཁོང་ནང་མི་གིས་བུ་མོ་ཀུན་དགའ་དབྱངས་མཚོ་ལགས་ཆེད་དུ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་ཆེད་དུ་ང་ཚོ་རྒན་གསོ་ཁང་ལ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་ཞུ་གི་འདུག་ལོ་100མ་གཏོགས་ལོན་པའི་ཉི་མ་100། ཉི་མ་100ཉི་མ་100། ཉིན་100། བུ་མོ་ལོ་100ཡོང་ཡ་ཡོད་མ་རེད། ལགས་སོ། དེ་ནང་བཞིན་གྱི་ནི་རྣམ་པ་ཚོ་ཆ་ཚང་ལོ་སེམས་པ་སྐྱིད་པོ་བཞུགས། གཅིག་གིས་གཅིག་ལ་འཆམ་པོ་བྱེད། ཞལ་ལག་ཡག་པོ་མཆོད། འཕྲོད་བསྟེན་ལ་ལྕགས་པོ་བྱེད་རོགས་ཞུ་གི་འདུག་དེ་ནང་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ཆོས་ཡག་པོ་བྱེད། སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་གི་འདུག་ལགས་སོ། མཐའ་མ་འདི་ལ་ནི་ང་ཚོ་ཚང་མའི་ངོས་ནས་བུ་མོ་ཀུན་དགའ་དབྱངས་མཚོ་ལགས་ཀྱི་ནང་མི་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ། རེད་རེད། ང་ཚོ་ཡོད་ས། རེད་དོ་རེད་དོ། རེད་ད་ནོར་བུ་ལན་ཅིག་རུ་ཁོ་ལོ་རྟག་པར་རེ་ཞིག་ཡུ་ཊུབ་བཟོ་མཁན་སུ་ཡིན་ན་ཡང་དེ་སོང་ང་ལ་ཁ་ལག་དང་བཏང་ནི་རུ་ཁ་ཏ་གཉེར་རྐྱང་ཅིག་རེད། ད་དེ་རིང་ཡིན་ན་དེ་ད་ཚེ་རིང་དང་རྡོ་རྗེ་ཁོ་ཚོ་དེ་རེད། དེ་རྗེས་སུ་ཁ་ལག་བཏང་ང་ར་ཇི་ལྟ་དེ་ནས་ཚང་མ་ལ་ཁ་ཏ་གཡོག་འདུག་ངས་ཁ་བརྡ་བྱེད་ཀྱིན་འདུག་ཚང་མ་ལོ།